ཁ་སང་ཉེ་ཆར་ན་ད་2017གྱི་ནང་ལོགས་ལ་ད་དུང་ཡང་ང་ཚོའི་ཐོག་ལ་ལས་མ་དག་པའི་ལས་ཀ་འདི་འདྲ་བྱས་ཡོང་གི་ཡོད་ན། ད་ང་ཚོ་ཆོས་དད་རང་མོས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ང་ཚོ་ནོར་བཞག་དགོངས་དག་ཟེར་ལབ་པ་ཡིན་ན་ཡང་ངས་དེ་ད་ང་ཚོ་ཕལ་ཆེར་འགྲིག་ཡ་ངས་གཞི་རྩ་དང་དེ་མི་འདུག་བསམ་གྱི་འདུག་ད་ང་ཚོ་ས་ཆ་དང་མ་སོང་ན་སྡིངས་ཆ་དེ་སྒང་ལ་ངས་བསྡད་མི་འདུག་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་རྐང་པ་སྒང་ལ་ང་རང་ཚོ་ལངས་ཐུབ་ཡ་གི་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་དེ་རེད་མ་གཏོགས་ཅིག་གི་རྩ་བ་ཉིད་ནས་དེ་ཡོད་མ་རེད། ད་ཁོ་ཚོ་སྡུག་གི་ས་བོན་ད་དཔེ་ཆ་བཞག་འདུག་སློབ་གྲྭ་གང་ག་ལོ་ནང་ལོ་ནང་ཆོས་ངོ་སྤྲོད་ཡིན་ཟེར་ལབ་ནས་མིང་དེ་ལ་བཏགས་ནས་ག་རེ་རེད། ཤུགས་ལྡན་བསྟེན་མཁན་དོལ་རྒྱལ་སྡུག་ཅག་ཡིན་པ་དང་དོལ་རྒྱལ་བསྟེན་མཁན་རྒྱ་མི་ཕོ་གསར་ཡིན་པ་དང་དོལ་རྒྱལ་བསྟེན་མཁན་གྱི་མི་གི་མ་བྱུང་ར་དང་དོལ་རྒྱལ་བསྟེན་མཁན་གྱི་བླ་མ་དེ་ཚོ་ལམ་ལོག་པ་སློབ་གྲྭ་སྤུ་གུ་གང་ག་ལོ་ལ་དེ་འདྲ་རྐྱང་རྐྱང་ཀླད་པ་ལ་བླུགས་བསྡད་ཡོད་ན། ད་མི་རབས་ག་ཚོད་ཅིག་གི་རིང་ག་ལ་ད་དུང་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་སེམས་ཀྱི་འཁོན་འཛིན་དེ་བསྡད་བསྡད་ཀྱི་རེད། ད་སྤུ་གུ་དེ་ཚོ་གང་ག་གི་ད་སེམས་ཀྱི་འཁོན་འཛིན་དེ་བསྡད་བསྡད་ཀྱི་རེད་བ། དེ་འདི་འདྲ་ཡིན་དུས་གང་ལ་ད་ང་ཚོ་ཁྱེད་ཚོ་ད་ཆོས་དད་རང་མོས་ཡིན་ད་ཟེར་ན་ཡང་ང་ཚོ་འོང་ཐུགས་རྗེ་ད་ང་ཚོ་སྐད་ཆ་རྫོགས་པ་ཡིན་ཟེར་གི་སྐད་ཆ་དེ་ངས་རྩ་ནས་ལྷག་ཡོད་མ་རེད་བསམ་བསམ་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་གང་ལ། དེ་རེད། དེ་འདྲ་ཡིན་དུས་གང་ལ་ད་ཁ་སང་ཉེ་ཆར་དེ་འདྲའི་སྐད་ཆ་གོ་ཡས་འདུག་བ། ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ག་རེ་ཟ་རྒྱ་ནག་ལ་ཕེབས་ཡས་ཀྱི་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་ཐབས་ཤེས་ཞེ་པོ་བྱས་གསང་བའི་གི་མི་བཏང་ཅིག་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་སྐད་ཆ་གོ་གི་འདུག་བ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ངའི་བསམ་ཚུལ་ཡིན། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཕེབས་ནས་ང་རང་རང་ཡིན་ཟེར་ང་དེ་བོད་མི་མང་དང་བོད་ཀྱི་སྒྲིག་འཛུགས་དང་དེ་འདྲའི་གི་སྐད་ཆ་གང་ཡང་མེད། ང་རང་ད་ཕ་གིར་རང་འགྲོ་གི་ཡིན། ད་ང་རང་རང་ཕ་གིར་ག་རེ་ཡིན་ན་དུས་འཁོར་དབང་ཆེན་གནང་ག་འགྲོ་གི་ཡིན་ན་འདྲ། ཤེས་རབ་སྙིང་པོ་ལུང་གནང་ག་ཕེབས་ཀྱི་ཡིན་ན་འདྲ། ག་རེ་ཡིན་ན་ད་ང་རང་རང་འགྲོ་གི་ཡིན་ཟེར་ལབ་པ་ཡིན་ན་ནི་ང་ཚོ་ལ་ག་བཤད་ཡ་མེད། རེད་བ། དེ་མིན་པ་བྱས་ནས་ནི་ང་ཚོ་བོད་མི་གི་སྒྲིག་འཛུགས་ཀྱི་མིང་འཁྱེར་ཡ་ད་སོང་སྟེ་བོད་སྤྱི་པའི་གི་མིང་འཁྱེར་ཡ་དེ་ཡིན་པ་ཡིན་ན། ད་ང་ཚོ་གསལ་པོ་བྱས་ནས་བཤད་དགོས་ཡ་དེ་ལ། དུས་ད་ནས་བཟུང་པ་ཅིག་གི་ང་ཚོའི་གི་ཚབ་དེ་ཁྱེད་རང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་དེ་ད་སྐད་ཆ་དེ་ངས་དེ་གསལ་པོ་རེད་ཤག་བསམ་གི་འདུག་གཅིག་2008ནས་གསལ་ཐག་ཆོད་རེད། 2008ནས་གསལ་པོ་རེད་དེ་ཡིན་ན་ད་ང་ཚོ་འདུག་བྱས་ནས་སྐད་ཆ་དེ་གསལ་པོ་བྱས་ནས་གས་ཐག་ཆོད་ལབ་ཡོད་མ་རེད། མ་ལབ་པའི་སྒང་ལ་ད་ད་ལྟ་2008དེ་འདྲའི་གི་ཐག་གཅོད་བྱས་ནས་ཁ་ཁ་ཆགས་ཚར་ན་ད་ལྟ་ཡ་ད་སྲིད་སྐྱོང་གི་སྒྲིག་འཛུགས་དང་དེ་ཚོ་གིས་ང་ཚོའི་ཐོག་ལ་ལས་མ་དག་པ་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་ན། ད་ང་ཚོ་གི་རྒྱ་ནག་ལ་འབྲེལ་བ་ག་འདྲས་ཅིག་བྱས་པ་ཡིན་ན་ང་ཚོའི་ཚབ་ཐོན་ཐུབ་ཀྱི་མ་རེད། རྡ་རམ་ས་ལ་ནས་སྐུ་ཚབ་ག་འདྲས་ཅིག་གསང་བའི་ཐོག་ནས་བཏང་གི་ཡོད་ན་རེད། དངོས་སུ་གཞུང་འབྲེལ་བྱས་ནས་བཏང་གི་ཡོད་པ་ཡིན་ན་ཡང་རེད། འོ་ད་ག་འདྲས་ཅིག་གི་བརྒྱུད་ལམ་ག་འདྲས་ཅིག་གི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་ཤུགས་ལྡན་བསྟེན་མཁན་གྱི་བོད་ནང་གི་གཞིས་བྱེས་ཀྱི་དེ་གཞིས་ལུས་ཀྱི་དེ་ནས་བོད་མི་ས་ཡ་གཉིས་ཙམ་ཡས་མས་ཅིག་དང་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་མང་ཉུང་གང་ཡང་ཡོད་དེ་བོད་རིགས་དེ་གའི་ཚབ་དེ་དུས་ནམ་ཡང་མཚོན་ཐུབ་ཡ་མི་འདུག་འདི་མེད་པ་ཡིན་ཙང་ད་ང་རང་ཚོ་བསམ་བློ་ང་རང་ཚོ་བཏང་དགོས་ཡ་རེད། ང་རང་ཚོ་རྐང་པའི་སྒང་ལ་ང་རང་ཚོ་ལངས་དགོས་ཡ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་འདི་ང་ཚོ་ཇུས་གཏོགས་བྱེད་ཆོག་གི་ཡ་མ་རེད། རྒྱ་ནག་གཞུང་གི་ཀྲུང་དབྱང་ཐོང་ཁྲང་པུའུ་ཡིན་ན་རེད། ད་ཀྲུང་དབྱང་གི་སུ་ད་མཐོ་རིམ་སུ་འདྲ་བ་ཅིག་ཡིན་པ་ཡིན་ན་ཡང་། ཁྱེད་རང་ཚོ་གིས་དགོངས་པ་བཞེས་རོགས་གནང་། ང་ཚོ་ཤུགས་ལྡན་པའི་ཐག་གཅོད་བྱེད་མཁན་དེ་ང་ཚོ་ལ་ཆོས་ཟང་ཟིང་གི་འབྲེལ་བ་མེད་མཁན་ང་ཚོ་ཁ་གཏད་ཅིག་གིས་ཨ་ནི་ང་ཚོ་གི་ཚབ་བྱས་ནས་ཐག་གཅོད་བྱས་ཏེ་ངོས་ལེན་བྱས་པ་ཡིན་ན་དེ་ནོར་འཁྲུལ་རེད། དེ་མ་འོངས་པ་ལ་རྙོག་དྲ་ཡོང་ཡ་གི་གཞི་རེད། དེ་ཡིན་དུས་གང་ལ་ང་ཚོ་ཐག་གཅོད་དེ་ང་ཚོ་བྱེད་དགོས་པ་ཡིན་ཙང་། དེ་འདྲའི་གི་རྡ་རམ་ས་ལ་དང་ད་བོད་མི་མང་གི་ཡིན་ཟེར་ནས་མིང་ཐོ་བྱས་ནས་དེ་འདྲའི་གི་འབྲེལ་བ་བྱེད་ཀྱི་ཡོད་ན་ང་ཚོའི་ཚབ་ཡོང་གི་མེད་པ་ཡིན་ཙང་ང་རང་ཚོ་གི་འབྲེལ་བ་དེ་ང་རང་ཚོ་གི་དམིགས་བསལ་གྱི་ད་ལོགས་སུ་བྱེད་དགོས་ཡ་དེ་ངས་དེ་གསལ་པོ་རེད་བསམ་བསམ་བྱས་ནས་གཅིག་དྲན་ཡོང་གི་འདུག་དེ་ཡིན་དུས་གང་ལ་དེ་བོད་རྒྱ་ཆེ་མི་མང་གི་ཡིན་ན་ཡང་ཚང་མ་གི་དགོངས་པ་བཞེས་བཞེས་ཀྱི་རེད་ལ། ཏན་ཏན་དགོངས་པ་བཞེས་ཡག་གི་གཞི་རྩ་ཡོད། རྒྱུ་མཚན་ཡོད། ང་ཚོ་ད་2008ནས་ལས་མ་དག་དེ་འདྲ་བྱས་ཡོད་རེད་བ། ད་ད་ལྟ་ཡང་ད་དེ་འདྲ་བྱས་ཚར་དུས་གང་ལ་ཡང་ད་ད་དུང་ཡང་དེ་འདྲའི་ང་ཚོ་ལ་བས་བསྙད་བརྐོ་གི་ཡོད་པ་ཡིན་ན། དེ་ཡིན་དུས་གང་ལ་ད་ང་ཚོ་ཡང་ཁྱི་རྒན་རྩིས་ཁུག་ལ་བཀག་ན་ཨ་ནི་ཁ་ལོ་མི་རྒྱབ་ཀ་མེད། ད་ཁྱི་རྒན་རྩིས་ཁུག་ལ་བཀག་ཡོང་དུས་བས་བཀག་ཆེ་ན་ཨ་ནི་ད་ཚུར་མཆེ་བ་སྟོན་ཡ་ཅིག་ལུགས་སྲོལ་རེད་བ། ད་དེ་ཡིན་དུས་གང་ལ་ད་ང་ཚོ་སྐད་ཆ་དེ་ཚོ་གང་ག་མ་བཤད་ཀ་མེད་ཐུག་གི་འདུག་ད་ངས་ད་ལྟ་དེ་ད་དེ་ཆབ་སྲིད་དང་འབྲེལ་བའི་སྐོར་གྱི་གནས་ཚུལ་ཅིག་རེད། བྱས་ཙང་རྒྱ་ནག་གཞུང་ལ་གང་ལྟར་ཁོང་ཚོས།